བཀྲ་ཤིས་བདེ་ལེགས། རྣམ་པ་གི་ཚང་མ་ལ་བདེ་པོ་རེད། สวัสดีค่ะ སྲས་མོ། ཨ་ནི་ང་ལས་ཀ་བྱེད་ས་དེ་གི་ནི་ཐའི་ཟ་ཁང་ལ་བྱེད་ཡོད་ཙང་དེ་རིང་ནི་ཐའི་ཟ་ཁང་ལ་འདུག་བྱས་ནས་འདི་རེད་ཤག་ག་རེ། ཆོས་བྱེད་ཡ་རེད་ཤག་ར། ཐའི་གི་དེ་རིང་འདི་རོ་རེད་ཤག་ཉིན་མོ་བཟང་པོ་ཞིག་རེད་ཤག་འོ་འདི་གི་ཆོས་བྱེད་ཡ་རེད་ཤག་འོ་འདི་གི་སྦྱིན་བདག་གི་ཨ་ནི་ལས་རོགས་དེ་ཚོ་སྐད་བཏང་སོང་། འདི་ལ་མཉམ་དུ་ཡོང་ན་ཡག་པོ་འདུག་ལབ། འདུག་བྱས་ནས་ང་སླེབས་ཡོད་ར། ཨ་ནི་དེ་རིང་ཁོང་ཚོ་གི་ག་རེ་ཆོས་བྱེད་འདུག་ག་འདྲ་རེད་འདུག་ཚང་མ་ཡིན་འདུག་བཞིན་ལྟད་མོ་ལྟད་མོ། ཨ་ནི་ག་རེ་ཨ་ནི་ཁྱོད་རང་མཐོང་ཚད་དེ་ད་ང་ག་པར་ལངས་འདུག་རེད། ད་ལྟ་རོ་ཡལ་ཐའི་ལངས་ཡོད། ད་རོ་ཡལ་ཐའི་གི་ཟ་ཁང་སྒོ་འགྲམ་ལངས་ཡོད། ཨ་ནི་ནང་ལོགས་ལ་ག་འདྲ་ཁོང་ཚོ་གི་བཟོས་འདུག་ཨ་ནི་ད་ལྟ་འདི་བྱེད་དེ་བཞག་འགོ་བཙུགས་རྒྱུ་རེད་ཤག་པི་རི་པེར་བྱེད་དེ་བྱེད་བཞིན་པ་རེད་ཤག་ར། གྲ་སྒྲིག་འོ་འདི་གི་ཨ་ནི་གྲ་སྒྲིག་ཞིག་སྟོན་གོ་ཨ་ནི་མཉམ་དུ་ཆོས་དེ་ཚོ་ག་འདྲ་རེད་འདུག་ཚང་མ་ཡིན་སྟོན་གོ་ཨ་ནི་དེ་རིང་ཉིན་མོ་ཡག་པོ་གཟིགས་རོགས་གནང་། ད་ཡི་དམ་གོ་ལོང་ནང་ལོགས་ལ། ང་བཟོས་འདུག་ཞིག་དེ། ང་བཟོས་འདུག་ཞིག་དེ། ཨེ་ག་བཟོས་འདུག་ཞིག་དེ་མེ་ཏོག་སྙིང་རྗེ་མོ་དེ་འདྲ་ཞིག་ཁ་ལག་ཚང་མ་འདུག་སེ་གྲ་སྒྲིག་བྱས་ཤག་བླ་མ་ཕེབས་པར་ད། བླ་མ་ཕ་གི་ནས་རེད་ཤག་ར། བུ་དྷི་སི་ཤག་ནང་ལོགས་ལ་ད་ཚང་མ་གྲ་སྒྲིག་བྱེད་དེ་ཤི་ཏོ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 ། ใส่น้ำจิ้มค่ะ ใส่น้ำจิ้ม เอาเป็นเครื่องนั้นค่ะ ไม่ได้ What is this? Huh? Lap, lap. Oh, this is lap kai, right? Okay. คนดูมาเป๊ะชัด Yes. มักถ้วยโปเต้เป้กัสมันเต้ถ้วยโปเต้ ད་ལྟ་ཡང་ཁོ་ཚོ་གྲ་སྒྲིག་བྱེད་ས་ཞིག་ར། མི་ད་ཚར་འགྲོ་འདུག་ད་ཆོས་བྱེད་འགོ་བཙུགས་འདུག་ར། དང་པོ་ངས་ནི་ངེད་ཀྱི་ད་ཁོ་ཚོ་ཚང་མ། Maṅgalamuttamaṃ etādisāni katvāna sabbatthamaparājitā sabbattha sotthiṃ It's okay. ཆོས་ཚར་ཟེར་ར། བླ་མ་གཉིས་ཀ་བུ་དྷི་སི་རེད་ཤག་ཨ་ནི་གཞོན་ནུ་ད་ཤིང་མ་ཟེར་ར་ཡིན་ནའི་བ་ལ་དུ་ཞིག་རེས་པེག་བྱིན་ཏེ་ཡིན། བླ་མ་གཉིས་ད་ལྟ་ཞལ་ལག་མཆོད་དེ་ཤག་སྦྱིན་བདག་ལ་ཡིན་པ། ཨ་ནི་དེ་བཞིན་ཨ་ནི་ཚར་ར། ཨ་ནི་ཚང་མ་མཉམ་དུ་ཁ་ལག་ཟ། ཨ་ནི་ཚ་ཡིན་ས་རེད། འོ་དེ་འདྲ་ཅིག་ཡིན་ས་རེད། ཨ་ནི་ཆོས་དེ་ད་འདི་རེད་ཤག་ག་རེ། ད་ང་ཚོ་རེད་ད་བོད་པ་ཐོག་ནས་མི་ཁ་མ་གསོ་བའི་ཆེད་དུ་འོ་དེ་འདྲ་རུ་རེད་ཤག་ཁ་ལག་ཟ་ཚར་ཤག་ཡ། ཞལ་ལག་མཆོད་ཚར་ཡིན་ས་རེད། Vaṇṇato paṭibhāṇato. Bhavantu te. འདི་ཆབ་དེ་འདི་རེད་ཤག་ང་ཚོ་ དགོས་རེད། ད་མི་ཁ་མ་བཟོ་ཡ་དང་ལམ་འགྲོ་ཡོང་ཡ་དང་ཨ་ནི་ཟ་ཁང་ལ་འདུག་སེ་ད་ཡག་པོ་ཡོང་ཡ་དེ་རེད། Padakkhiṇaṃ manokammaṃ paṇidhī te padakkhiṇaṃ padakkhiṇāni katvāna labhantatthe padakkhiṇe. ད་ཚང་མ་ཚར་སོང་། ང་ཚོ་ད་རང་ཁ་ལག་ཟ་ཡིན་པ་མཉམ་དུ། ཨ་ནི་ཆོས་ཀྱི་ཡག་པོ་འགྲོ་ཟེར་ཡ་ཁོ་ཚོ་ག་ཞིག་དེ། ཨ་ནི་ང་ཚོ་མི་ཚང་མ་ལ་ཡ་ཨ་ནི་ཐའི་བླ་མ་གི་རྔན་པ་སྤྲད་ཟེར་ར། ཨ་ནི་དེ་ཐའི་ལེན་ལ་ག་རེ་གོང་ཆུང་དཔེ་རེད་ས། ལས་སླ་པོ་རང་མ་ལ་ཟེར་ཏེ་ང་ཚོ་རྔན་པ་སྤྲད་ཟེར་ཏེ། དེ་རེད་ཤག་ནང་ལོགས་ལ་བཅོམ་ལྡན་འདས་སྐུ་འདུག་ཨ་ནི་ལག་འདི་སྤྲད་ཟེར་ཏེ་ཚང་མ་ལ་སྤྲད་སོང་། ང་ཡི་ལེན་པ། ཨ་ནི་འདི་རེད་ས་སོ་སོ། འདི་སྐྱབས་ཀྱི་རེད་ལ་ཤི་ཡ། ཨ་ནི་བླ་མ་དེ་བླ་མ་ཁ་དྲོ་ནི། ཨ་ནི་འདི་རེད་ཤག་ཝིག་སི་ཊོ་རེད་ཤག་ར། ཨ་ནི་འདི་ང་ཝིག་སི་ང་ཧ་གོ་ཡོད་ཉི་མ་ནི། འདི་ང་ཚོ་འདི་ན་སྐེ་ན་ཨ་ནི་སྐེད་པ་ན་ཡིན་ན་ཆེད་དུ་ཞུ་ན་ཡག་པོ་འདུག་ཡ། དེ་རིང་ག་ཞིག་བརྙན་ཐུང་འདི་ཨེ་འདི་རོ་ཅིག་གི་ཡིན་ར། ཨ་ནི་ང་ཚོ་ཞིག་དེ་རིང་ད་ང་ཚོ་ཟ་ཁང་ལ་ག་རེ་བྱུང་གི་དེ་ཚོ་ཁྱེད་ཚོ་ལ་སྟོན་ཡིན། ཨ་ནི་ད་དེ་རིང་ཐའི་ལེན་ག་ཅིག་གི་འདི་ཉིན་མོ་རོ་ཅིག་རེད་ཤག་གལ་ཆེན་པོ་ཅིག་ཨ་ནི་ང་ཚོ་ཟ་ཁང་ལས་བྱེད་འདུག་སེ་ཟ་ཁང་ལ་འདུག་སེ་ད་མི་ཁ་མ་བཟོ་བའི་ཆེད་དུ་འདུག་སེ་ནས་ང་ཚོ་གཞོན་ནུ་ཚོ་རེད། ཐའི་བླ་མ་ཕེབས་བྱས། ཨ་ནི་ཚང་མ་ཡག་པོ་བྱུང་སོང་ར། ཁོ་རང་ཚོ་ག་ཞིག་ད་གཙོ་བོ་རོ་ར། ང་ཚོ་སུ་ལ་བསྡད་ཡིན་ར། ཨ་ནི་ཚང་མ་ཡག་པོ་བྱུང་སོང་། ཨ་ནི་ངའི་བརྙན་ཐུང་འདི་ཚོ་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཚང་མ་ལ་ཐུགས་རྗེ་གནང་ལེ། མུ་མཐུད་ལྟ་རོགས་གནང་། ཚེ་རིང་།